དྲ་གྲོགས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ད་ལྟ་ང་ཚོ་སབ་སི་ཀ་རའི་བར་ཁ་ཤས་ཅིག་གིས་ད་ལྟ་འོད་མའི་ཚལ་གྱི་གནས་ཡོད་རེད་པ། དེ་ཡིན་གཅིག་མིན་གཅིག་ཅིག་བསྟན་རོགས་བྱེད་གསུང་གི་འདུག་ད་ལྟ་ང་ད་ལྟ་ཡོད་ས་དེ་ད་ལྟ་དེའི་འགྲམ་དེ་ཆུ་ཚན་ཡོད་པ། ཆུ་ཚན་དེ་ནས་འདི་འགྲམ་ད་ག་ར་བྱས། དེ་ནས་ཚུར་ཕེབས་ད་ར་ལམ་སང་ད་ག་ན་ཡོད་རེད། དེ་ལ་ཝེ་ནུ་ཝན་ལབ་ནས་གནས་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད། འདི་ནས་པཱས་ཐོག་ཏུ་ང་ཚོ་ད་བོད་པ་ལ་སྒོར་མོ་10་སྟེར་གྱི་ཟེར་ར། ཕྱི་རྒྱལ་ལ་སྒོར་མོ་150། ད་དེ་ནང་ལོགས་ལ་ས་ཆ་རྒྱ་ཆེན་པོ་ཞེ་པོ་འདུག་ཟེར་ཏེ། ཨ་མ་མ་མ། ད་དེ་གང་ཚང་སྐོར་དགོས་བྱུང་ན་ད་ཚང་མ་ཞེ་པོ་འགོར་ས་རེད། ད་ང་ཚོ་གཞི་ནས་ནཱ་ལེནྡྲ་འགྲོ་ཡ་ལྷག་བསྡད་ཡོད་པ། ད་ལྟ་འདུག་པ་ཅིག་ང་ཚོ་བོད་པའི་གི་མཆོད་རྟེན་ཅིག་བརྒྱབ་ཤོར་དེ་ག་བ་ཡིན་ན། སི་ཏུ་པ་འདི་ཡིན་ཟེར། དེར་བརྒྱབ་ཤོར་ནས་ཅིག་ཡོད་ཟེར་ག་ནས། ད་འོད་མའི་ཚལ་ཟེར་དེ་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཁོང་རྡོ་རྗེ་གདན་དུ་སངས་རྒྱས། ཝཱ་ར་ཎ་སིར་ཆོས་འཁོར་བསྐོར། དེའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཡང་བསྐྱར་ཚུར་མ་ག་དྷ་ལོག་ཕེབས་བྱས། ད་མ་ག་དྷའི་རྒྱལ་ས་རྒྱལ་པོའི་ཁབ་ཏུ་བཞུགས་པ་རེད་པ། རཱཇ་གིར་དུ་བཞུགས་པ་རེད་པ། དེའི་སྐབས་བཞུགས་དུས་སྐབས་སུ་ད་སངས་རྒྱས་བཅོམ་ལྡན་འདས་ལ་སློབ་མ་ཉིན་རེ་ཉིན་རེ་བཞིན་དུ་མང་དུ་མང་དུ་མང་དུ་འཕེལ་འགྲོ་གི་ཡོད་རེད། སློབ་མ་མང་དུ་མང་དུ་མང་དུ་འགྲོ་ཡོང་དུས་སྐབས་སུ། དེ་ནས་ད་མ་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོས་ག་རེ་ཞུས་པ་རེད་ཟེར་ན། ད་སངས་རྒྱས་ལ་སློབ་མ་ཡིན་ན་ནི་དཔེ་མང་པོ་འཕེལ་འགྲོ་གི་འདུག་ཟེར། ཉི་མ་རེ་རེ་ལ་ད་དཔེ་སློབ་མ་མང་དུ་མང་དུ་འགྲོ་གི་འདུག་ཟེར། དེ་ཡིན་དུས་ཀ་ས་ཆ་རྒྱ་ཆེན་པོ། བཞུགས་ས་ས་ཆ་རྒྱ་ཆེན་པོ། དགོན་པ་འདྲ་བོ་དེ་འདྲའི་གཙུག་ལག་ཁང་འདྲ་བོ་ཀུན་དགའ་ར་བ་ཅིག་བཞེངས་ན་དཔེ་མི་སྲིད་ཡག་པོ་འདུག་ཟེར། ང་ལ་ཕ་གི་ནས་ས་ཆ་ཡག་པོ་ཅིག་ཡོད་ཟེར། ད་ཤིང་ནགས་འདྲ་བོ་དང་དེ་འདྲའི་མེ་ཏོག་འདྲ་བོ་ཡོད་ཟེར། ད་གཱར་ཌེན་དེ་འདྲའི་མེ་ཏོག་གི་ཚལ། སྐྱེད་མོས་ཚལ། ས་ཆ་དེ་མི་སྲིད་གཱར་ཌེན་དེ་འདྲ་ཡག་པོ་ཅིག་ཡོད་ཟེར། འོ་དེ་ས་ཆ་དེ་དེ་ནས་ཁྱེད་ལ་ཕུལ་གི་ཡིན་ཟེར། ད་ཁྱེད་ཀྱིས་དེ་ལ་དགེ་འདུན་པའི་སྡེ་ཅིག་བཙུགས་ན་ད་དཔེ་མི་སྲིད་ཡག་པོ་ཆགས་ས་རེད་ཟེར། ད་དགེ་འདུན་ནི་ཉིན་རེ་བཞིན་དུ་མང་དུ་མང་དུ་འགྲོ་གི་འདུག་ཟེར། དེ་འདུག་ག་ད་དགོན་པ་འདྲ་བོ་གཙུག་ལག་ཁང་ཀུན་དགའ་ར་བ་ཅིག་བཞེངས་ན་ང་ཡི་ས་ཆ་དེ་འདྲ་བོ་སྐྱེད་མོས་ཚལ། འོ་དེ་ངས་ཁྱེད་ལ་ཕུལ་གི་ཡིན་ཟེར། འོ་དེ་འདྲས་གསུངས་བྱས་ད་འོད་མའི་ཚལ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་སངས་རྒྱས་བཅོམ་ལྡན་འདས་ལ་ཐོག་མར་ཕུལ་བ་རེད། ད་དེ་ནས་ཅིག་ཟེར་ཏེ་དེ་ལ་སངས་རྒྱས་ཀྱི། ཧེ་ལོ། དེ་ད་ད་འདྲའི་རེད། དེ་པུ་རུ་དེ་ས་ཆ་དཔེ་རྒྱ་ཆེན་པོ་འདུག་ད་ང་ཕྱེད་ཀ་ཙམ་ཞིག་སླེབས་ཡོད་ས་མ་རེད་ད། ཞེ་པོ་འགྲོ་ཡ་འདུག་ནང་ལོགས་ལ། ད་ད་ལྟ་དེ་ཕར་ཕྱོགས་དེ་ད་ལྟ་ང་ཚོ་བོད་པ་གི་མཆོད་རྟེན་བཞེངས་རྒྱུ་ཅིག་རེད་བ། འདི་ད་ལྟ་མཐོང་སོང་། དེར་ཅིག་འགྲོ་བ། ཚང་མ་སྨྱུག་མར་ཞིག་འདི་ཚོ་ཚང་མ། ནང་པའི་གནས་ག་བ་ཡིན་ན་ད་ལྟ་བོད་གཞུང་གི་གནས་ཆེན་ཁག་ལ་ཡ་ད་ལྟ་བོད་པའི་མཆོད་རྟེན་རེ་རེ་བཞེངས་གནང་འདུག་འོ་འདི་དེ། དེ་ལ་འབྱོར། དེ་ལ་རེད་ཤག་སྟོན་མཆོག་རྣམ་འདྲེན་བཞི་པ་མཉམ་མེད་ཤཱཀྱའི་རྒྱལ་པོ་དགེ་འདུན་དབྱེ་བ་སླར་འདུམ་པའི་གནས་རྒྱལ་པོའི་ཁབ་འདིར། སྟོན་པའི་བཀའ་དྲིན་རྗེས་དྲན་སོགས་སླད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཇི་ལྟར་ལམ་སྟོན་མཛད་པ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་དབྱེན་འདུམ་མཆོད་རྟེན་འདི་གསར་བཞེངས་ཞུས་པ་དང་། འདི་དགོས་དམིགས་གཅིག་ནི་སྤྱི་ལོ་1955་ལོ་ནས་བཟུང་ད་ལྟའི་བར་༸གོང་ས་༸སྐྱབས་མགོན་ཆེན་པོ་སྟོན་འཁོར་གྱིས་དབུས་བཙན་བྱོལ་བོད་མི་ཁྲི་ཚོ་མང་པོར་སྐྱབས་བཅོལ་བསྩལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་མཚོན་ཆེད་དང་། དེ་བཞིན་བོད་ལྗོངས་ཁྱོན་ཡོངས་སུ་བཙན་དབང་མནར་གཅོད་འོག་ཚུད་པའི་འདས་གསོན་ཡོངས་ཀྱི་སྡིག་སྒྲིབ་བྱང་ཞིང་ཚོགས་གཉིས་རྫོགས་པ་བཅས་སུ་དམིགས་པ་བཞིན། འདི་ལྟར་འདིར་མཆོད་རྟེན་ཆེན་པོ་འདིར་བཞེངས་པའི་དགེ་བའི་རྩ་བ་ལ་བརྟེན་ནས། ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། རིས་སུ་མ་ཆད་པའི་ཆོས་ལུགས་ཁག་ཐུགས་མཐུན་ཁྲིམས་གཙང་ཆོས་སྤྱོད་གོང་དུ་འཕེལ་བ། བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། སྐྱེ་འགྲོ་ཐམས་ཅད་བྱམས་བརྩེ་ལ་གནས་ཏེ་འཇིག་རྟེན་ཞི་དང་ཁྱོན་དུ་ཡུལ་དྭངས་གཙང་། བོད་དོན་བདེན་མཐའ་མྱུར་དུ་གསལ་བ་བཅས་ཀྱི་རྒྱུན་སྦྱོར་སྤྱི་ལོ་2144་ཟེར་འོང་འདིར། ད་འདི་ན་གནས་གཙོ་བོར་འདི་ག་གི་ག་བ་ལ་ཆགས་ཀྱི་ན་ཤུགས་ཞེ་དྲག་མགོ་ཚོས་མ་སོང་། གང་ཅི། ནང་བཞིན་གྱི་དེ་རུ་སངས་རྒྱས་བཅོམ་ལྡན་འདས་ཁོང་རང་བཞུགས་ས་གི་གཟིམ་ཁང་དང་། དེ་ག་ནང་བཞིན་གྱི་ཁོང་རང་གི་དགེ་སློང་དང་དགེ་འདུན་དེ་ཚོ་བཞུགས་ས་གི་གཟིམ་ཁང་དེ་འདྲ་མང་པོ་ཅིག་བཟོས་ཡོང་དུས་སྐབས་སུ། ད་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྐུ་ཚེ་དེ་ལ་ད་དགོན་པ་ཟེར་ན་ཡང་རེད། གཙུག་ལག་ཁང་ཟེར་ན་ཡང་རེད། ཀུན་དགའ་ར་བ་ཟེར་ན་ཡང་རེད། གང་ལྟར་དགེ་འདུན་འདུས་སྡེ་བཞུགས་ས་གི་ད་དེ་འདྲ་ཅིག་གཙུག་ལག་ཁང་ཐོག་མ་དེ་ད་འོད་མའི་ཚལ་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་དུ་ལོ་མང་པོ་བཞུགས་པ་རེད། དེའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་ལ་ཕར་མཉན་ཡོད་ལ་ཕེབས་པ་རེད་དེ། དེ་ཡིན་ན་ཡང་དེའི་རྗེས་སངས་རྒྱས་བཅོམ་ལྡན་འདས་དུས་དང་དུས་སུ་མཚམས་རེ་དབྱར་ཁ་མཚམས་རེ་དགུན་ཁ་ད་འོད་མའི་ཚལ་དུ་མང་པོ་བཞུགས་ཀྱི་འདུག་དེ་ཡིན་དུས་སྐབས་སུ་འོད་མའི་ཚལ་དེ་དཔེ་མི་སྲིད་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་རེད། དེ་ཡིན་དུས་སྐབས་སུ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་མའི་ཚལ་དུ་གསོ་སྦྱོང་ཚོགས་ཡས་དང་དབྱར་གནས་ཚོགས་ཡས་དང་ཆོས་གསུང་ཡས་ལ་སོགས་པ་ད་ལོ་མང་པོ་བཞུགས་པ་རེད་བ། ད་མཛད་པ་འཕྲིན་ལས་མང་པོ་ཞེ་པོ་ཅིག་བསྐྱངས་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་བཀའ་འགྱུར་གྱི་ནང་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་མའི་ཚལ་རང་དུ་གསུང་རྒྱུ་གི་གསུང་དེ་འདྲ་མང་པོ་ཡོད་རེད། དཔེར་ན་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། འཕགས་པ་དགེ་བའི་རྩ་བ་ཡོངས་སུ་འཛིན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་ཏེ། དེའི་དང་པོ་གླེང་གཞིའི་ནང་ནས། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་ན་འོད་མའི་ཚལ་བྱ་ཀ་ལན་ད་ཀ་གནས་པ་ན་འདི་ལྟ་སྟེ་གསུངས། འོ་དེ་འདྲའི་ཅིག་ཡོང་དེ་ཡ། ད་དེ་འདྲའི་ཡོང་དེ་འདུག་དེ་ཡི་དུས་སྐབས་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་དུ་ལོ་མང་པོ་བཞུགས། མཛད་པ་འཕྲིན་ལས་མང་པོ་བསྐྱངས། གསུང་མང་པོ། གསུང་ཆོས་ཟེར་དགོས་རེད་བ། ད་མང་པོ་ཞིག་དེ་ག་ནང་བཞིན་གྱི་གནང་། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སློབ་མ་ཡི་གཙོ་བོ། དེ་ནས་འཕགས་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་ད་དེ་ཚོ་ཚང་མ་ཡང་འོད་མའི་ཚལ་དུ་སངས་རྒྱས་བཅོམ་ལྡན་འདས་དང་མཇལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནང་པའི་སངས་རྒྱས་ཀྱི་བསྟན་པ་ལ་བཙུད་པ་ད་དེ་འདྲའི་ཅིག་ལོ་རྒྱུས་ཡོང་དེ་གི་རེད་བ། འོ་དེ་ཡི་དུས་སྐབས་སུ་འོད་མའི་ཚལ་དེ་དཔེ་མི་སྲིད་རྩ་ཆེན་པོ་རེད། ས་ཆེན་པོ། འདི་ང་འགྲོ་ཡིན་མདོག་སུ་ཞིག་རྒྱ་ཆེ་ཞིག་ཨོ་ཁེ། ཚང་མ་ལ་ཡ་ཐུགས་ཕན་གསོས་པ་རེ་བ་ཡོད། འོ་འདི་འདྲ་རེད་ཤག་སོ་ད་དེ་ནི་མ་རྒྱ་ཆེན་པོ་འདུག་རྒྱ་གར་ད་དེ་བེད་ཁོ་རང་ཡུལ་སྐོར་སྤྲོ་འཆམ་ཡོང་ས་རེད་དོ། ད་གླིང་ག་བཏང་ས། དབྱིངས་བཏང་ས། འོ་དེ་ནས་རེད་ཤག་ས་ཆ་རྒྱ་ཆེན་པོ་འདུག་དེ་ནས་མ་བྱས་ན་ངའི་ཁར་མ་ཕེབས་ས་འདུག་ཨ། འདི་སངས་རྒྱས་ག་རེ་གནས་རེད། ལ། སངས་རྒྱས་རེད་ཟེར། སངས་རྒྱས་དང་ཉན་ཐོས་རྣམས་འདི་ན་ལ་ཡང་། ད་ཤེས་མི་ཚེ་ད་མོ་ང་ལ་མི། ཡ། རྒྱལ་སྒོ་ཨ་མ་འགྲམ་ལ་ཡ་མ་རང་ཅག་ཤི་ལས་སོང་། འདི་འདྲ་རེད་ཤག་ང་ཚོ་དེ་ཆུ་ཚན་རྒྱལ་ས་ཞུ་བ་འདི་འགྲམ་ད་ག་རང་རེད་ཤག་དེ་ནས་ཡར་ཕེབས་ན་ནཱ་ལེནྡྲར་ཕེབས་ས་དེ་བྱས།